ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ངས་ལྷན་རྒྱས་ཚོ་གི་ཆེད་དུ་ལ་འཛིན་གྲྭ་གསར་བ་ང་རང་ཚོ་དྲ་ཐོག་གི་ཐོག་ནས་འདི་ག་རེ་ཡིན་པ། ག་དུས་ཚོགས་པ་ཡིན་པ། དེ་དང་འབྲེལ་བའི་བརྙན་ཐུང་ཅིག་བཟོ་གི་ཡོད། ཨ་ནི་ལྷན་རྒྱས་ཚོ་གིས་འཛིན་གྲྭ་གསར་བ་དེ་སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ཁྱེད་ཚོ་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་སྐྱོར་གྲོགས་ཅིག་ཆགས་ཀྱི་འདུག་ན་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གསུམ་གསུམ་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཡས་ཀྱི་དུས་ཚོད་དེ་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀའི་ཐོག་ལ་ང་ཚོ་ཅེ་ནལ་Learn English with སྐྱིད་འཛོམས་ཐོག་སླེབས་ཀྱི་ཡོད་རེད། ལགས་སོ། ད་འགོ་བཙུགས་ཀྱི་ཡིན། ང་ཚོའི་ཨིན་ཇི་སྦྱང་ཡས་ཀྱི་ང་རང་གི་དྲ་ཚིགས་ཅིག་ཡོད། དེ་ལ་Learn English with སྐྱིད་འཛོམས.com ལབ་ནས་ཟེར་གྱི་ཡོད་རེད། དེ་གི་སྟེང་ལ་དེའི་སྔོན་ལ་ངེད་ཀྱི་Beginner to Intermediate English Grammar Course ལབ་ནས་བརྡ་སྤྲོད་ཀྱི་འཛིན་གྲྭ་ཆ་ཚང་བ་ཅིག་ཕ་གིའི་དེ་སྔོན་ལ་ངས་བཞག་ཡོད་རེད། ལྷན་རྒྱས་ཚོ་མང་པོ་ཅིག་གིས་འདི་ཉོ་གནང་སོང་། བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ད་འདི་གི་རྗེས་ལ་ངེད་ཀྱི་འཛིན་གྲྭ་གཉིས་པ་དེ་ད་ག་རེ་འདྲ་བོ་ཅིག་ཚོགས་པ་རེད་ཅེ་ན། ཡག་ས་རེད་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་དུས་ལྷན་རྒྱས་ཚོས་ཀྱི་དགའ་མོས་བྱེད་ཡས་ཀྱི་སློབ་ཚན་ཅིག་ག་རེ་ཆགས་ཞུས་པ་ཡིན་ན། སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡས་དེ། བྱས་ཙང་ད་ངེད་ཀྱི་ད་ལན་འཛིན་གྲྭ་གསར་བ་དེ་དེ་རང་གང་ཆགས་བསྡད་ཡོད་རེད་བ། ང་ཚོ་གི་ཀོར་སི་དེ་གི་སློབ་ཚན་དེ་གི་མིང་ལ་English Through Story, Read, Learn and Grow ལབ་ནས་དེ་བཞག་ཡོད། ངེད་ཀྱི་ད་ལྟ་དེ་ལྷན་རྒྱས་ཚོ་གི་Learn English with སྐྱིད་འཛོམས.com གི་དྲ་ཚིགས་ལ་ཕར་ཕེབས་པ་རེད་ཅེ་ན་ཕ་ནས་ཁ་ཐུག་ཉོ་ཆོག་ཆོག་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་དེ་འགྲོ་སྟངས་ཁ་སང་གི་ང་ཚོ་བརྡ་སྤྲོད་འཛིན་གྲྭ་དེ་དང་ཏིས་ཁ་ཁ་ཆགས་བསྡད་ཡོད་རེད། ཁ་སང་གི་བརྡ་སྤྲོད་འཛིན་གྲྭ་དེ་དཔེར་ན་ང་ཚོ་གི་སློབ་ཚན་ཚང་མ་ལྷན་རྒྱས་ཚོ་གི་ཡ་Learn English with སྐྱིད་འཛོམས.com ལ་ཕེབས་དུས་ཉི་མ་ཉི་མ་ཉི་མ་ལ་སློབ་ཚན་བཞག་ཡོད་རེད་བ། དེ་ད་རུང་ཡང་ཕ་གི་རང་ལ་ཡོད་རེད་བ། ལྷན་རྒྱས་ཚོ་འདི་སྔོན་ལ་ཉོ་ཚར་བ་རེད་ཅིག་ཡིན་པ་ཡིན་ན་ག་དུས་ལྟ་དགོས་བསམ་ན་ཡང་ལྟ་ཆོག་ཆོག་འདྲ་བོ་ཅིག་ཡོད་རེད་ལབ་ཞུ་ཡ་ཡིན། ད་རེད་བ། དེ་ལྷན་རྒྱས་ཚོ་གལ་སྲིད་འདི་སྔོན་ལ་ཉོ་མེད་པ་རེད་ཅིག་ཡིན་ན་ཡང་ད་ལྟ་ཅིག་ཕེབས་དགོས་བསམ་པ་རེད་ཅིག་ན་ཕ་གི་ལ་ག་དུས་ཡིན་པ་ཡིན་ན་ཡང་ཡོད་དེ་ཡོད་རེད་ལབ་ཞུ་ཡ་ཡིན། ད་ང་ཚོ་ཡོང་རྒྱུའི་སྒྲུང་གི་འཛིན་གྲྭ་ཅིག་ཡོད་རེད་བ། དེ་ག་འདྲ་ཆགས་བསྡད་ཡོད་ཞུས་པ་ཡིན་ན་དང་པོ་དེ་ཀློག་དེབ་གཉིས་བཞག་གི་ཡིན་ད། འཛིན་གྲྭ་དང་པོ་གི་ཀློག་དེབ་འདི་འཛིན་གྲྭ་གཉིས་པ་གི་ཀློག་དེབ་འདི། འདི་གཉིས་ཀ་ནང་ལོགས་ལ་ང་ཚོ་གི་སྒྲུང་10་10་ཡོད་རེད། ང་ཚོ་གི་འདི་སྒྲུང་10་10་བསྡོམས་ནས་སྒྲུང་20་འདི་ཉི་མ་ལ་གཅིག་གཅིག་གཅིག་བྱས་ན་ང་ཚོ་གི་འཛིན་གྲྭ་20་ཚོགས་ཡ་འདྲ་བོ་ཆགས་བསྡད་ཡོད། དེ་སྔོན་ལ་ང་ཚོ་གི་ད་ད་ལྟ་བར་དུ་ངེད་ཀྱི་དེ་འདྲའི་དྲ་ཐོག་ནས་སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡ་གི་འཛིན་གྲྭ་མང་པོ་ཁྲིད་མྱོང་ཡོད། ཡིན་པ་ཡིན་ན་ཡང་ཚང་མ་ག་འདྲ་ཆགས་བསྡད་ཡོད་ཞུས་པ་ཡིན་ན་བདུན་ཕྲག་ལ་འཛིན་གྲྭ་གསུམ་འདྲ་བོ་བྱས་ནས་ངེད་ཀྱི་འདུག་ཚོགས་ཀྱི་ཡོད་རེད་བ། ད་ད་ལན་འདི་ངེད་ཀྱི་དེ་འདྲའི་གལ་དགོས་ཀྱི་མེད་ལབ་ཞུ་ཡ་ཡིན་ད་རེད་བ། ང་ཚོ་ག་འདྲ་ཆགས་ཀྱི་ཡོད་ཞུས་པ་ཡིན་ན་ཉི་མ་20་འཛིན་གྲྭ་ཁ་ཐུག་ཆགས་ཀྱི་ཡོད་རེད། ཉི་མ་ཡིན་ན་ང་ཚོ་གི་བདུན་ཕྲག་ལ་ཉི་མ་གསུམ་གསུམ་བྱེད་དུས་ཙམ་པོ་ལ་འཛིན་གྲྭ་12། 13། མང་ན་15་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལན་ངེད་ཀྱི་ག་རེ་ཡོད་ཞུས་པ་ཡིན་ན་ཉི་མ་20་སྒྲུང་20་ཁ་ཐུག་འདུག་སེ་རང་ཉི་མ་ལ་ཆུ་ཚོད་1་1་གཅིག་བྱས་ནས་འཛིན་གྲྭ་འདུག་སེ་ཡོད་རྒྱུ་འདྲ་བོ་ཅིག་ཡོད་རེད། ད་ག་དུས་ཚོགས་ཀྱི་རེད་ལབ་ཞུ་ཡོད་རེད་བ། དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚོགས་ཡ་དེ་ང་ཚོ་ག་དུས་ཞུས་པ་ཡིན་ན་ཆུ་ཚོད་7་པ་ནས་8་པ། ག་དུས་ནས་འགོ་བཙུགས་ཀྱི་ཡོད་ཞུས་པ་ཡིན་ན། སྤྱི་ཟླ་10་པའི་ཚེས་16། འདི་ཟླ་བ་འདི་གི་ཚེས་16་ནས་འགོ་བཙུགས་ནས་སྤྱི་ཟླ་11་པའི་ཚེས་7་བར་དུ་ལ་ང་ཚོས་ཀྱི་སྒྲུང་གཅིག་གཅིག་གཅིག་ཕྱི་དྲོ་ཆུ་ཚོད་7་པ་ནས་8་པ་ཚོགས་ཡ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གི་འགྲོ་སྟངས་ག་འདྲ་རེད་ལབ་ཞུ་ཡོད་རེད་བ། ལྷན་རྒྱས་ཚོས་ཀྱི་གལ་སྲིད་ངའི་ཝེབ་སའིཊ་ནས་ཀོར་སི་དེ་ཉོ་ཚར་བ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་གི་ག་རེ་བྱེད་ཡོད་ཞུས་པ་ཡིན་ན་ངས་ཕ་གི་དེ་སྔོན་གྱི་བརྡ་སྤྲོད་འཛིན་གྲྭ་ནང་ལོགས་ལ་ངས་སློབ་ཚན་PDF་ཚང་མ་ཕ་གི་རང་བཞག་ཡོད་རེད་བ། དེ་འདྲ་ཆགས་ཀྱི་མ་རེད། ད་ལན་དེ་འགྲོ་སྟངས་ག་འདྲ་རེད་ཞུས་པ་ཡིན་ན་ཕ་ནས་ཀོར་སི་ཉོས་ཚར་བ་དང་ལྷན་རྒྱས་ཚོ་གི་ཨི་མེལ་ང་ལ་ཚུར་འབྱོར་གྱི་རེད་བ། མི་ཨི་མེལ་ཁ་བྱང་འདི་གི་ཀོར་སི་དེ་ཉོས་ཤག་ལབ་ནས་ངས་ལྷན་རྒྱས་ཚོ་ལ་ཨི་མེལ་གྱི་ཐོག་ནས་འབྲེལ་བ་བྱས་ནས་ལྷན་རྒྱས་ཚོ་གི་ཁ་པར་ཨང་གྲངས་དེ་ང་ཚུར་ལེན་གྱི་རེད། ཁ་པར་ཨང་གྲངས་ལེན་ཚར་བ་དང་ངས་ཝ་ཙེབ་ཚོགས་པ་ཅིག་བཟོ། ཚོགས་པ་དེ་ནང་ལོགས་ལ་ལྷན་རྒྱས་ཚོ་ཕར་བླུགས། ཨ་ནི་ངས་ག་ཅི་ཡོད་ཞུས་པ་ཡིན་ན་ད་ཉི་མ་ཚེས་16་ནས་འགོ་བཙུགས་ནས་འཛིན་གྲྭ་ཚོགས་ཡ་གི་ཉིན་མོ་ཅིག་ཡོད་རེད་བ། དེ་ད་ཆུ་ཚོད་7་པ་ལ་འཛིན་གྲྭ་ཚོགས་ཀྱི་ཡོད་མེད་ཡིན་པ་ཡིན་ན་དེ་གི་སྐར་མ་10་སྔོན་ལ་ངས་ཛུམ་གྱི་དྲ་ཚིགས་ཅིག་ལྷན་རྒྱས་ཚོ་ལ་ལིང་ཀ་བསྐུར་གྱི་རེད། ཚོགས་པ་ནང་ལོགས་ལ། ཨ་ནི་དྲ་ཚིགས་དེའི་བརྒྱུད་ནས་ལྷན་རྒྱས་ཚོ་ཡི་ཁ་ཐུག་ཛུམ་ནང་ལོགས་ལ་ཡ་འཛོམས་ཡ་ཡོད་པ་འདྲ་བོ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་ང་ཚོའི་གི་ཀོར་སི་འདི་དང་སློབ་ཚན་འདི་དང་འབྲེལ་བའི་ལྷན་རྒྱས་ཚོ་ལ་ད་རུང་ཏོག་ཙམ་ཞུས་པ་རེད་ཅིག་ཡིན་ན་ངེད་ཀྱི་ཚོགས་ཡུལ་བཤད་ཚར་ཡིན། དུས་ཚོད་བཤད་ཚར་ཡིན། ཉི་མ་ག་ཚོད་ཀྱི་ཆེད་དུ་བཤད་ཚར་ཡིན། སློབ་ཚན་ག་རེ་ཚོགས་པ་ཡིན་པ་བཤད་ཚར་ཡིན། ད་སུའི་གི་ཆེད་དུ་རེད་ལབ་ཞུ་ཡོད་རེད་བ། ད་ལྟ་འདི་ངེད་ཀྱི་ལས་དང་པོ་བ་བི་གི་ནར་སི་ལབ་ནས་ངས་འདུག་སེ་ལབ་ཀྱི་ཡིན་འདུག་ར། ཕྲུ་གུ་ཆུང་ཆུང་གི་ཕ་མ་ཚོ་ཡིན་པ་ཡིན་ན་ཡང་གལ་སྲིད་འཛུལ་ཞུགས་སོ་སོ་གི་ཕྲུ་གུ་འདི་ནང་ལོགས་ལ་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་ཡང་མ་འགྲིག་པ་ཁྱད་ཁུ་ཅིག་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་འདུག་ར། འགྲིག་གི་ཡོད་རེད། ཡིན་པ་ཡིན་ན་འགྲོ་སྟངས་འདི་ད་ལྟ་ང་ཚོ་ག་འདྲ་ཞུས་པ་ཡིན་ན་ངེད་ཀྱི་མི་རྒན་པ་ཚོ་ལ་ངེད་ཀྱི་ཨིན་ཇི་ལས་དང་པོ་བ་ལ་བསླབ་དུས་ཙམ་པ་ག་འདྲ་འགྲོ་གི་ཡོད་ལབ་ཞུ་ར། དེ་འདྲའི་རོ་ཅིག་གཞི་བཞག་ནས་ལབ་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་གི་ནམ་རྒྱུན་ངས་ཕྲུ་གུ་ཆུང་ཆུང་ལ་འཛིན་གྲྭ་ཚོགས་དུས་ཙམ་པོ་ལ་ཅིག་སློབ་ཚན་གྲ་སྒྲིག་བྱེད་སྟངས་ཏོག་ཙམ་ཁག་ཁག་རོ་ཅིག་ཆགས་ཀྱི་ཡོད་ལབ་ནས་ཞུ་ཡ་ཡིན་འདུག་ར། བྱས་ཙང་ད་འདི་དྲང་པོ་དྲང་རྐྱང་ཡིན་འདུག་ར། ཡིན་ན་ཡང་ད་རུང་ལྷན་རྒྱས་ཚོ་གི་ཁྱད་ཡོད་ས་མ་རེད། མཉམ་ཞུགས་གནང་འདོད་ཡོད་ཞུས་པ་ཡིན་ན་ཨ་ནི་most welcome ལབ་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ད་ལྟ་འདི་ང་ཚོ་གི་མི་རྒན་པ་ལས་དང་པོ་བ་ཆེད་དུ་ལ་ཡིན་ལབ་ནས་ཞུ་ཡ་ཡིན། ད་ང་ཚོ་གི་སུ་ཆེད་དུ་རེད་ལབ་ཞུ་ཡོད་ར། ད་འདི་གི་རིན་པ་ག་ཚོད་རེད་ཞུས་པ་ཡིན་ན། ང་ཚོའི་གི་རྒྱ་གར་སྒོར་མོ་700འདྲ་བོ་ཅིག་ཆགས་བསྡད་ཡོད། འདི་ལྷན་རྒྱས་ཚོ་ཡིན་ངའི་དྲ་ཚིགས་ནང་ལོགས་ལ་ཕར་ཕེབས་ཀྱི་རེད་བ། ཀོར་སི་ཉོ་ག་འགྲོ་དུས་སྟབས་བདེ་བོ་དཔེ་ཡོད་རེད་བ། ཁ་ཐུག་ཕ་གི་ལ་མནན། ཨ་ནི་ཁ་ཐུག་ཉོ་ཡ་ཡོད་རྒྱུ་འགྲོ། ཨ་ནི་ལྷན་རྒྱས་ཚོ་གི་ཕ་གི་བའི་བྱས་ཚར་བ་དང་ཨི་མེལ་འདི་ང་ལ་འབྱོར་སླེབས་ཀྱི་རེད་བ། ཨ་ནི་ངས་ལྷན་རྒྱས་ཚོ་ལ་ཁ་ཐུག་ཕར་ལ་ཨི་མེལ་ལ་ལན་གནང་། ཨ་ནི་ངས་ཕར་ལྷན་རྒྱས་ཚོ་ལ་ཨི་མེལ་ནས་ལན་ཁ་ཐུག་ཕར་རྒྱག་ཡ་འགྲོ་འདུག་འགྲོ་ཅིག་ཡིན་ནན་ཞུ་ཡ་ཡིན། ད་འདི་སྔོན་མ་འགྲོ་ང་ཚོའི་གི་གལ་སྲིད་ལྷན་རྒྱས་ཚོ་ད་རུང་སྟབས་བདེ་བོ་མེད་པར་དྲ་ཚིགས་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་བསམ་པ་རེད་ཅིག་ཡིན་ན། ཨ་ནི་ངེད་ཀྱི་ཕེ་སི་བུག་ཨིན་སི་ཊ་གྷ་རམ་ག་བ་ནས་ང་ལ་འབྲེལ་བ་བྱས་པ་རེད་ཅིག་ཡིན་ན་ཡང་འགྲིག་ས་རེད་ལབ་ནས་ཞུ་ཡ་ཡིན། ངེད་ཀྱི་དམིགས་ཡུལ་གཙོ་བོ་དེ་དང་པོ་དེ་ངེད་ཀྱི་དྲ་ཚིགས་ཁོ་རང་རང་གི་ལྷན་རྒྱས་ཚོ་གི་བེད་སྤྱོད་གནང་སྟངས་དེ་སྒང་ལ་ཏིས་ཅིག་གོ་རྟོགས་འདྲ་ཅིག་ཡོད་པ་འདྲ་ཅིག་ཆགས་འགྲོ་ན་ངས་དཔེ་ཡག་པོ་ཆགས་འགྲོ་གི་ཡོད་ས་རེད་འདྲ་ཅིག་བསམ་གྱི་འདུག་ར། གལ་སྲིད་ད་རུང་དཀའ་ལས་འཕྲད་པ་འདྲ་ཅིག་ཡིན་པ་ཡིན་ན་ང་ལ་ཁ་ཐུག་འབྲེལ་བ་བྱས་པ་རེད་ཅིག་ཡིན་ན་ཡང་ཕ་གི་དྲ་ཚིགས་བརྒྱུད་ནས་འདུག་ད་སི་ཊེབ་མང་པོ་བྱས་ར། དེ་ཚོ་མ་བྱས་ནས་ང་ལ་འབྲེལ་བ་བྱས་པ་རེད་ཅིག་ཡིན་ན་ཡང་འགྲིག་གི་འདུག་ལབ་ནས་འདུག་འདྲ་ཞུ་ཡ་ཡིན་འདུག་ར། ད་དེ་ལ་སྒོར་མོ་700ལབ་ནས་སྔོན་མ་ཡིན་པ་ཡིན་ན་ངས་ཝེབ་སའིཊ་མ་བཟོ་སྔོན་ལ་ངས་འཛིན་གྲྭ་ཚང་མ་སྒོར་མོ་600ལ་བྱེད་ཀྱི་ཡོད་རེད་བ། ལྷན་རྒྱས་ཚོ་གིས་འདི་ངེད་ལ་ཅིག་དོ་སྣང་གནང་མཁན་ཅིག་ཡིན་པ་ཡིན་ན་ཧ་གོ་གི་རེད། ཡིན་པ་ཡིན་ནའི་ད་ད་ལན་ངེད་ཀྱི་འདི་ངེད་ཀྱི་བརྡ་སྤྲོད་འཛིན་གྲྭ་ངེད་ཀྱི་དྲ་ཚིགས་ཀྱི་སྟེང་ནས་ཡིན་པ་ཡིན་ནའི་རེད། ད་ལྟ་འདི་ཡིན་པ་ཡིན་ནའི་རེད། ད་སྒོར་མོ་100ཐལ་བ་ཡོད་རྒྱུ་འདྲ་ཅིག་ཡོད་རེད་བ། འདི་ད་ང་རང་ངོས་ནས་དྲ་ཚིགས་བཟོ་ཡ་དང་འདི་གི་ཐད་ལ་འགྲོ་སོང་དཔེ་ཤུགས་ཆེན་པོ་འདྲ་ཅིག་བཏང་ཡོད་ལབ་ནས་ཞུ་ཡ་ཡིན་འདུག་ར། འདི་དང་མཉམ་དུ་ད་ལྟ་ལྷན་རྒྱས་ཚོ་གི་སློབ་ཚན་གྱི་ཅིག་ངས་སྒྲིག་སྐྱོར་བྱོས་རོགས། འདི་ལ་ལྟ་བ་རེ་བྱས་ན་སྔོན་མ་ལས་མང་བ་ཡོད་པ་དང་། ཅིག་ག་རེ་ཡིན་པ་ཡིན་ནའི་ལྷན་རྒྱས་ཚོ་ལ་གྱོང་མེད་སྐྱོ་འདྲ་ཅིག་བཟོས་ཡོད་ལབ་ནས་ཞུ་ཡ་ཡིན་འདུག་ར། བྱས་ཙང་ཏིག་ཅིག་སྒོར་མོ་100ཅིག་མང་ང་ཆགས་སྐྱོ་འདྲ་འདུག་འདྲ་ཞིག་ཆགས་ཡོད་རེད། ཨ་ནི་ད་བསམ་བློ་བཏང་བ་རེ་བྱས་ན་ད་དཔེ་ཁ་ཤས་ཆེད་དུ་དཔེ་མང་པོ་རེད་བསམ་པ་འདྲ་ཅིག་ཡང་ཡོང་མ་སྲིད་པ་མ་རེད་ར། ཡང་ཁ་ཤས་ཅིག་གིས་འདི་ཁེ་ཡོད་ས་མ་རེད། ཅིག་ཉོ་ཐུབ་པའི་འདྲ་ཅིག་འདུག་ཡང་བསམ་མ་སྲིད་པ་འདྲ་ཅིག་མ་རེད་ར། ད་གང་ལྟར་འདི་ང་འདུག་རང་འདྲ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་learnenglishwithkizom.com གི་སྟེང་ལ་ཕེབས་རོགས་གནང་། ཨ་ནི་ངེད་ཀྱི་གཤམ་ལ་ལྷན་རྒྱས་ཚོ་ངེད་ཀྱི་འདི་ནང་ལོགས་ལ་ཝེབ་སའིཊ་ནང་ལ་འཛུལ་ནས་ཀོར་སི་དེ་ག་འདྲས་བྱས་ནས་ཉོ་དགོས་ཡོད་པ་དང་བེད་སྤྱོད་བྱེད་སྟངས་ག་འདྲས་ཡིན་པ་ལ་ངེད་ཀྱི་རྗེས་ལ་བརྙན་ཐུང་ཐུང་ཐུང་ཅིག་བཞག་གི་ཡིན་འདུག་ར། ཨ་ནི་འདི་རང་ཙམ་ཡིན། ལྷན་རྒྱས་ཚོ་འཛུལ་ཞུགས་གནང་རོགས་གནང་། གལ་སྲིད་སྒྲུང་གི་ཐོག་ནས་ང་ཚོའི་གི་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་འཛུལ་ཞུགས་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ་ལྷན་རྒྱས། ངས་ལྷན་རྒྱས་ཚོ་ལ་ཁ་པར་ནང་ནས་ཀོར་སི་དེ་ཉོ་སྟངས་གང་ཞིག་ལབ་ཡིན། དང་པོ་Google Safari ག་ནས་ཡིན་པ་ཡིན་ན་ཡང་དེ་ནས་learnenglishwithkizom.com ལབ་ནས་དེ་ཕར་བྲིས་པ་རེ་ཅིག་ཡིན་ན། .com འདི་བརྒྱབ་ནས་ཕར་ཅིག་བྲིས་པ་རེ་ཅིག་ཡིན་པ་ཡིན་ན་ངེད་ཀྱི་དྲ་ཚིགས་ཝེབ་སའིཊ་ལ་ཁ་ཐུག་ལྷན་རྒྱས་ཚོ་གི་ཕར་འགྲོ་ཡ་འདྲ་ཅིག་བྱུང་གི་རེད། ཝེབ་སའིཊ་ལ་སླེབས་ཚར་དུས་ཙམ་པོ་ལ་དང་པོ་ངེད་ཀྱི་ལེན་ཌིང་པེཇ་དེ་ད་འདི་མར་མནན་པ་རེ་ཅིག་ཡིན་པ་ཡིན་ན་ཀོར་སི་གཉིས་སླེབས་ཀྱི་རེད། གཉིས་པ་དེ་མ་རེད། གཉིས་པ་དེ་བརྡ་སྤྲོད་ཀྱི་འཛིན་གྲྭ་དེ་སྔོན་དེ་རེད། དང་པོ་དེ་རེད། དང་པོ་དེ་ལ་ཅིག་མནན་པ་རེ་ཅིག་ཡིན་ན་ང་ཚོ་གི་Buy Now ལབ་ཡ་གི་སྡེ་ཚན་ཅིག་སླེབས་སོང་ར། ཨ་ནི་དེ་མནན་ཚར་ནས་སོ་སོ་གི་མིང་བྲིས། མིང་གི་རྗེས་ལ་ཁ་པར་ཨང་འདི་ཨི་མེལ་བྲིས། ཨི་མེལ་གྱི་རྗེས་ལ་ཁ་པར་ཨང་གྲངས་འདི་གསུམ་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་པ་འདྲ་ཞིག་ཆགས་འགྲོ་གི་རེད། ཨ་ནི་འདི་གསུམ་བྲིས་ཚར་བ་རེ་བྱས་ན་Buy Now ལབ་ཡ་གི་ནག་པོ་དེ་ལ་ཅིག་མནན་པ་འདྲ་ཅིག་ཡིན་པ་ཡིན་ན་དེ་གི་རྗེས་ལ་ག་རེ་བྱེད་ཀྱི་རེད་ལབ་པ་རེ་བྱས་ན་ལྷན་རྒྱས་ཚོ་Google Pay, Paytm, PhonePe ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན་ཡང་དེང་སང་ད་ང་ཚོ་ཚང་མ་UPI བེད་སྤྱོད་བྱེད་ཀྱི་རེད་ར། འདི་གསུམ་ཀ་གི་ཨོབ་ཤན་འདི་ཕ་གི་སླེབས་སོང་བ་ར། ཕ་གི་Proceed Payment ལབ་ཡ་དེ་མནན་པ་འདྲ་བྱས་པ་རེ་བྱས་ན་དང་པོ་skip མ་བྱས་ནས་སྔོན་པོ་ཅིག་འདུག་དེ་མནན། ཨ་ནི་སྒང་ལ་ཨོབ་ཤན་གསུམ་འདུག་ང་Google Pay བེད་སྤྱོད་བྱེད་ཀྱི་ཡོད་ཙང་Allow བྱས་ནས་Google Pay འདི་ལྷན་རྒྱས་ཚོ་གི་ཕ་གི་ལྟ་ཡ་འདྲ་ཞིག་བྱུང་མ་རེད་ར། ངས་འདི་མེད་པ་འདྲ་ཅིག་བཟོ་ཡིན། ད་འདི་རྗེས་མ་དེ་ལ་ལྷན་རྒྱས་ཚོ་ག་བྱེད་ཀྱི་རེད་ལབ་ན་ཨི་མེལ་སླེབས་ཡོང་གི་རེད། ཁྱེད་ཀྱིས་འདི་ཉོས་ཚར་ཤག་ལབ་ནས་ཀོར་སི་འདི་ཉོས་ཚར་ཤག་ལབ་ནས་ཨི་མེལ་ཅིག་འབྱོར་གི་རེད། ཨ་ནི་ད་ལྟ་རང་འཇགས་འོ་དེ་གི་ད་གིན་Google Safari ག་ནས་བེད་སྤྱོད་བྱས་པ་རེ་བྱས་ན་ཡང་དེ་ནང་ཕར་འགྲོ་བ་རེ་བྱས་ན་ཀོན་ཕོམ་བྱས་གཏན་འཁེལ་བ་བྱས་ཆེད་དུ་ལ་ལྷན་རྒྱས་ཚོ་གི་མགོ་ནས་ཨི་མེལ་དེ་རང་བརྒྱུད་ནས་མནན་པ་འདྲ་ཅིག་ཡིན་པ་ཡིན་ན་ད་ག་ཆགས་རེད་ལབ་ན་Buy Now ལབ་དེ་ཆགས་མ་རེད། དེ་ནས་Start ལབ་ནས་ཆགས་རེད། འགོ་བཙུགས་ལབ་ནས། ཨ་ནི་འགོ་བཙུགས་རྒྱུ་དེ་ལ་མནན་པ་རེ་བྱས་ན་ལྷན་རྒྱས་ཚོས་ཉོས་ཚར་བ་དང་བརྙན་ཐུང་དང་པོ་འདི་གཟིགས་ཡས་རག་གི་རེད། འདི་གཟིགས་ཡས་འདྲ་ཅིག་རག་གི་རེད། ཨ་ནི་འདི་གི་རྗེས་ལ་ལྷན་རྒྱས་ཚོ་གིས་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ཉི་མ་ཉི་མ་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་ཨི་མེལ་བཏང་ནས་WhatsApp ཨང་གྲངས་གནང་རོགས་གནང་ལབ་ནས་ཨི་མེལ་ཅིག་སླེབས་ཀྱི་རེད། དེ་རྗེས་ལ་ངེད་ཀྱི་WhatsApp ཚོགས་པ་ནང་བླུགས། ཨ་ནི་ང་ཚོ་གི་དུས་ལྷན་རྒྱས་ཚོ་གི་འཛུལ་ཞུགས་ཆ་ཚང་རྒྱུ་འདྲ་ཅིག་ཆགས་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།